རས་པ་དར་མ་དབང་ཕྱུག་དང་མཇལ་བའི་སྐོར་འདི་སྒྲོག་འདོན་བཟོས་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་21པ། ན་མོ་གུ་རུ། རྗེ་བཙུན་མི་ལ་རས་པ་དཔོན་སློབ་རྣམས་སྟོན་ཟླ་ཐ་ཆུང་གི་ཡར་ངོ་ལ་སྤུ་རིང་སྐྱིད་ཐང་དུ་ཕྱག་ཕེབས་པའི་ཚེ། མི་མང་བོ་འདུག་པ་ལ། རྗེ་བཙུན་གྱིས་ཡོན་བདག་རྣམས་ལ། ངེད་རྣལ་འབྱོར་བ་འདི་རྣམས་ཀྱི་ད་ལན་གྱི་འཚོ་བ་ཞིག་སློང་དགོས་གསུངས་པས། དེ་རྣམས་ཀྱི་ནང་ན་བུད་མེད་སྔོ་བསངས་མ་རྒྱན་བཟང་བོ་བཏགས་པ་ཞིག་འདུག་པ་དེ་ན་རེ། རྣལ་འབྱོར་བ་ཁྱེད་ལ་ཕ་མ་དང་ཚང་མདའ་ཅི་སྐད་བྱ་བ་ཡོད། ཁྱེད་རང་ཅི་ལྟ་བུ་ཞིག་ཡིན་ཟེར་ཞིབ་ཏུ་དྲིས་བྱུང་བའི་ལན་དུ། རྗེ་བཙུན་གྱིས་མགུར་འདི་གསུངས་སོ། རྗེ་བླ་མ་རྣམས་ལ་ཕྱག་འཚལ་ལོ། བྱིན་གྱིས་བརླབ་པར་མཛད་དུ་གསོལ། ང་ལ་ཡབ་གཅིག་ཀུན་ཏུ་བཟང་བོ་ཡོད། ཡུམ་གཅིག་འགྲོ་བ་བཟང་མོ་ཡོད། ཕུ་བོ་ཐོས་པའི་རྒྱལ་པོ་ཡོད། ཨ་ནེ་སྣང་སྲིད་སྒྲོན་མེ་ཡོད། སྲིང་མོ་དད་པའི་སྐྱབས་མེ་ཡོད། གྲོགས་ཤིག་རང་བྱུང་ཡེ་ཤེས་ཡོད། བུ་གཅིག་རིག་པའི་ཆེ་ཆུང་ཡོད། དཔེ་ཆ་སྣང་སྲིད་གཞིར་བཞག་ཡོད། རྟ་ཕོ་རྣམ་ཤེས་རླུང་ཞོན་ཡོད། ཡོན་བདག་དབུས་གཙང་རུ་བཞི་ཡོད། ང་རང་མཆོད་རྟེན་དཀར་ཆུང་ཡིན། ངས་སྔོན་ཆད་གཡང་ལ་བསྐྱར་མ་མྱོང་། ད་རེས་ཚིག་ལ་གསལ་ཞིག་འདེབས། ངའི་ཡབ་གཅིག་ཀུན་ཏུ་བཟང་བོ་དེས། ལྟ་སྒོམ་ཕོགས་སུ་བཏབ་པ་ལ། འཇིག་རྟེན་གྱི་སྣང་བ་འཆར་མ་མྱོང་། ཡུམ་ཞིག་འགྲོ་བ་བཟང་མོ་དེས། གདམས་ངག་ནུ་ཞོ་བླུད་པ་ལ། ཉམས་ལེན་གྱི་མུ་གེ་ཡོང་མ་མྱོང་། ཕུ་བོ་ཐོས་པའི་རྒྱལ་པོ་དེས། ཐབས་ཤེས་རལ་གྲི་ལག་ཏུ་གཏད། ཆོས་ཕྱི་ནང་སྒྲོ་འདོགས་བཅད་ནས་བཞག། ཨ་ནེ་སྣང་སྲིད་སྒྲོན་མེ་ཡིས། རང་སེམས་མེ་ལོང་བྱས་ནས་བསྟན། བག་ཆགས་གཡའ་ཡིས་གོས་མ་མྱོང་། སྲིང་མོ་དད་པའི་སྐྱབས་མེ་དེས། སེར་སྣའི་མདུད་པ་གྲོལ་བ་ཡིས། རྣལ་འབྱོར་ལ་ནོར་རྫས་ཡོད་ཀྱང་མེད། འོན་ཀྱང་སྡུག་བཙིར་བྱེད་མ་མྱོང་། གྲོགས་ཤིག་རང་བྱུང་ཡེ་ཤེས་དང་། གཉིས་སུ་མེད་པར་འགྲོགས་པ་ལ། བཤེས་གཉེན་གྱིས་སྡུག་ཐབས་བྱེད་མ་མྱོང་། བུ་གཅིག་རིག་པའི་ཆེ་ཆུང་གིས། རྒྱལ་བའི་གདུང་རྒྱུད་འཛིན་པ་ལ། གནམ་ཕྱེད་ཀྱི་བུ་ཚ་གསོ་མ་མྱོང་། དཔེ་ཆ་སྣང་སྲིད་གཞིར་བཞག་དེས། མཚོན་པའི་གོ་ཡུལ་སྟོན་པ་ལ། ཡིག་ནག་དཔེ་ལ་ལྟ་མ་མྱོང་། རྟ་ཕོ་རྣམ་ཤེས་རླུང་ཞོན་དེས། གང་འདོད་གནས་སུ་སྐྱེ་བ་ལ། ཁྲག་ཆགས་རྟ་ལ་ཞོན་མ་མྱོང་། ཡོན་བདག་དབུས་གཙང་རུ་བཞི་དེས། འཚོ་བ་དུས་སུ་སྦྱར་བ་ལ། ཤེས་བྱ་ལག་རྩལ་བྱེད་མ་མྱོང་། ངས་མཆོད་པ་དཀོན་མཆོག་མཆོད་པ་ཡིན། བསྟེན་པ་བླ་མ་བསྟེན་པ་ཡིན། དཀར་བ་ཆོས་ལ་དཀར་བ་ཡིན། ཆུང་བ་ཉོན་མོངས་ཆུང་བ་ཡིན། ང་དེ་ཕྱིར་མཆོད་རྟེན་དཀར་ཆུང་ཡིན། ཞེས་གསུངས་པས། མོ་ན་རེ། དེ་ཀུན་ངོ་མཚར་ཤིན་ཏུ་ཆེ་བར་གདའ། དེ་མིན་འཁོར་བའི་ཕྱོགས་ཀྱི་གྲོགས་དང་བུ་ཚ་ནོར་ལ་སོགས་པ་ཡོད་དམ་མེད་ཟེར་བའི་ལན་དུ་མགུར་འདི་གསུངས་སོ། ངས་དགྲ་འཁོར་བ་འདི་ལ་ཕར་བལྟས་པས། དང་པོ་འཁོར་བ་ཉམས་དགའ་བོ། བར་དུ་སྣང་བ་འཁྲུལ་མཁས་བོ། ཐ་མ་བདུད་ཀྱི་བཙོན་རར་གོ། ངས་དེས་ཀྱང་འཁོར་བ་སྤང་བ་ལགས། དེས་ན་གྲོགས་ལ་ཕར་བལྟས་པས། གྲོགས་དང་པོ་ལྷ་མོ་འཛུམ་ཁ་མོ། བར་དུ་མི་མོ་ཁྲོ་གཏུམ་ཅན། ཐ་མར་བདུད་མོ་ཨང་མི་ཁུག། དེས་ཀྱང་གཏན་གྲོགས་སྤང་བ་ལགས། དེ་ནས་བུ་ལ་ཕར་བལྟས་པས། བུ་དང་པོ་ལྷ་ཕྲུག་འཛུམ་ཁ་བོ། བར་དུ་ཁྱིམ་མཚེས་སྙིང་རིང་བོ། ཐ་མར་དགྲ་བོ་ལན་ཆགས་ཅན། དེས་ཀྱང་བུ་ཚ་སྤང་བ་ལགས། དེ་ནས་ནོར་ལ་ཕར་བལྟས་པས། དང་པོ་ནོར་རིན་པོ་ཆེ། བར་དུ་མེད་ཐབས་མེད་པ་བྱུང་། ཐ་མར་སྦྲང་མའི་སྦྲང་རྩི་འདྲ། དེས་ཀྱང་ནོར་རྫས་སྤང་བ་ལགས། དེ་ལ་སོམས་ལ་ལྷ་ཆོས་མཛོད། ཆོས་ལ་སོམས་ལ་སྦྱིན་པ་ཐོངས། ཁྱི་ཁར་མི་འགྱོད་ཙམ་རེ་མཛོད། ཅེས་གསུངས་པས། མོ་དད་ནས་རྗེ་བཙུན་དཔོན་སློབ་ནང་དུ་གདན་དྲངས་བསྙེན་བཀུར་ཕུན་སུམ་ཚོགས་པ་ཕུལ། ཆོས་བྱས་ནས་བསྒོམས་པས་ལམ་སྣ་ཟིན་པར་གྱུར་ཏོ། དེ་ནས་རྗེ་བཙུན་དཔོན་སློབ་འབྲི་རྩེ་གངས་ལ་བཞུགས་དུས། བུད་མེད་སློབ་མ་མང་བོ་མཇལ་དུ་བྱུང་བའི་ནང་ན། ཇོ་བོའི་རིགས་ཀྱི་བུ་གཞོན་ནུ་ཞིག་འདུག་པ་དེ། རྗེ་བཙུན་ལ་མཆོག་ཏུ་དད་པར་གྱུར་ནས། བླ་མའི་མཛད་པ་ཐམས་ཅད་ངོ་མཚར་བ་ཁོ་ནར་འདུག། ངེད་རྣམས་ལ་སྤྱོད་ལམ་ཀུན་གྱི་དུས་སུ་ཉམས་ལེན་གྱི་ཆོས་རེ་གནང་བར་ཞུ་ཟེར་བའི་ལན་དུ་རྗེ་བཙུན་གྱིས་མགུར་འདི་གསུངས་སོ། འདིར་འདུས་དད་ཅན་གྱི་བུད་མེད་སློབ་མ་རྣམས། ཁྱེད་འགྲོ་ན་སྣང་བ་ལམ་དུ་ཁྱེར། ཚོགས་དྲུག་རང་གྲོལ་འགྲོ་ལུགས་ཡིན། སྡོད་ན་མ་བཅོས་རྣལ་མར་སྡོད། སྙིང་པོ་དོན་གྱི་སྡོད་ལུགས་ཡིན། ཉལ་ན་མཉམ་ཉིད་ངང་དུ་ཉོལ། འོད་གསལ་ངང་དུ་ཉལ་ལུགས་ཡིན། ཟ་ན་སྟོང་ཉིད་ངང་དུ་ཟོ། གཟུང་འཛིན་སྤངས་པའི་ཟ་ལུགས་ཡིན། འཐུང་ན་ཐབས་ཤེས་ཀྱི་ཆབ་ལ་འཐུང་། རྒྱུན་ཆད་མེད་པའི་འཐུང་ལུགས་ཡིན། འགྲོ་འཆག་ཉལ་འདུག་སེམས་ལ་ལྟོས། ཐུན་མཚམས་མེད་པའི་དགེ་སྦྱོར་ཡིན། ཞེས་གསུངས་པས། ཁོང་རྣམས་ན་རེ། ངེད་རྣམས་ཀྱིས་དེ་ལྟ་བུའི་ཉམས་ལེན་མི་ཤེས་པས་སྐྱོན་ཆེ་བར་འདུག། ཤེས་ན་དག་དགའ་མོ་ལགས་ཏེ་ཟེར་བ་ལ། རྗེ་བཙུན་གྱིས། མི་ཤེས་ཟེར་བློས་ཐོངས་པ་དེ་ཉམས་སུ་ལེན་མི་ནུས་པའི་རྟགས་ཡིན། ཉམས་སུ་ལེན་ནུས་ན་ཤེས་ངེས་ཤིང་། ཤེས་ན་ཕན་ཡོན་འདི་ལྟ་བུ་ཡོད་ཅེས་མགུར་འདི་གསུངས་སོ། འོ་ན་སྐལ་ལྡན་བུད་མེད་སློབ་མ་ཀུན། འདུས་བྱས་ལུས་ཀྱི་བུམ་པ་ན། ལྷན་ཅིག་སྐྱེས་པའི་ལྷ་སྐུ་བདོ། འོད་གསལ་སྒྲོན་མེའི་འདུག་གནས་ན། ཕྱི་ནང་ཆོས་སྐུ་གསལ་བར་ངེས། རྣམ་རྟོག་འཁོར་བའི་ཚང་མིན་ན། བྱང་ཆུབ་སེམས་ཀྱི་ཁྱུང་ཕྲུག་རྡོ། རབ་ཤེས་གཤོག་པ་འདོགས་ནུས་ན། ཀུན་མཁྱེན་མཁའ་ལ་འཕུར་བར་ངེས། རང་ལུས་རྒྱལ་བའི་གངས་རི་ལ། རྣམ་པར་ཤེས་པའི་སེང་ཕྲུག་རྡོ། ཚོགས་དྲུག་སྐྱེ་མེད་སྒོམ་ནུས་ན། འཁོར་འདས་སྲིད་ཀྱིས་ནོན་པར་ངེས། མ་རིག་འཁོར་བའི་རྒྱ་མཚོ་ན། རིགས་དྲུག་འཁོར་བའི་ཁྱུང་ཕྲུག་རྡོ། སྐག་གསུམ་གྱི་གྲུ་དང་མ་བྲལ་ན། སྡུག་བསྔལ་གྱི་རྦ་ཀློང་སྒྲོལ་བར་ངེས། རྣམ་རྟོག་དུག་ལྔའི་ཁང་བ་ན། ཐར་བ་འཇོམས་པའི་ཇག་པ་རྡོ། ཐབས་ཀྱི་ཞགས་པས་འཛིན་ནུས་ན། འཇིགས་པའི་ཡུལ་ལས་སྒྲོལ་བར་བྱེད། ཆོས་སྐུ་ནམ་མཁའ་ལྟ་བུ་ལ། དགོས་འདོད་ཡིད་བཞིན་ནོར་བུ་རྡོ། འབྲས་བུ་སྐག་གསུམ་ཐོབ་པར་ངེས། ཁམས་གསུམ་འཁོར་བའི་གྲོང་ཁྱེར་ན། རིགས་དྲུག་འཆིང་བའི་ལྕགས་སྒྲོག་རྡོ། བླ་མའི་ཐབས་ཀྱིས་འགྲོལ་ཤེས་ན། འཁོར་བ་རང་གྲོལ་དུ་འགྲོ་བར་ངེས། བླ་མ་རིན་ཆེན་ལྟ་བུ་ལ། གདམས་ངག་དམ་པའི་ཆུ་མིག་རྡོ། དད་པ་སྐྱོ་མེད་ཀྱིས་འཐུང་ནུས་ན། ཉེས་པའི་སྐོམ་ཚད་སེལ་བར་ངེས། ཞེས་གསུངས་པས་བུད་མེད་སློབ་མ་རྣམས་དད་ནས་ལོག་སོང་། ཁྱད་པར་ཇོ་བོ་དེ་ཆོས་མི་བཤད་པའི་ཐབས་མི་འདུག་པས། བླ་མ་འདིའི་ཞབས་ཕྱིར་འབྲང་དགོས་སྙམ་པའི་ངང་ལ་ལོག་སོང་ངོ་། རྗེ་བཙུན་དཔོན་སློབ་ཡང་མི་དང་མི་མ་ཡིན་མང་པོས་ཞབས་ཏོག་བགྱིས་ཏེ་ཐུགས་དམ་འཕེལ་བའི་ངང་ནས་ཕྱི་ཟླ་ཐ་ཆུང་དུ་སོང་སྟེ། ཏི་སེ་ལ་འབྱོན་ཁར་སྔར་གྱི་བུད་མེད་སློབ་མ་རྣམས་ཀྱིས་ཡུལ་དུ་གདན་དྲངས་ནས་ཚོགས་ཀྱི་བསྙེན་བཀུར་རྒྱ་ཆེན་བྱས་པའི་ཚོགས་གྲལ་དུ། སྔར་ནས་མཆོག་ཏུ་དད་པའི་ཇོ་བོ་དེ་ན་རེ། བླ་མ་ལགས། ཁྱེད་ཆོས་པ་རྣམས་ལ་ལྟ་སྒོམ་སྤྱོད་འབྲས་ཞེས་བྱ་བ་ཡོད་ཟེར་བ། བླ་མ་རང་གི་ཐུགས་ཉམས་སུ་བཞེས་ཤིང་། ཕུ་ཐག་ཆོད་ལུགས་ཀྱི་ཆོས་ཤིག་གནང་བར་ཞུ་དང་ཟེར་བའི་ལན་དུ། རྗེ་བཙུན་གྱིས་མགུར་འདི་གསུངས་སོ། ངས་ལྟ་བ་རང་ངོ་ཤེས་ཙ་ན། གཞན་སྣང་མཚན་མ་རང་སར་གྲོལ། བདག་གཞན་གཉིས་སུ་ཡོད་རེ་སྐན། ལྟ་བའི་ཕྱོགས་སུ་གཟའ་གཏད་བྲལ། སྒོམ་པ་རང་ས་ཟིན་ཙ་ན། དགེ་སྡིག་མཚན་མ་རང་སར་གྲོལ། བདེ་སྡུག་གཉིས་སུ་ཡོད་རེ་སྐན། སྒོམ་པའི་ཕྱོགས་སུ་ཉམས་མྱོང་བྲལ། སྤྱོད་པ་རང་རྒྱུད་ཟིན་ཙ་ན། དགྲ་མཐུན་མཚན་མ་རང་སར་གྲོལ། ཆགས་སྡང་གཉིས་སུ་ཡོད་རེ་སྐན། སྤྱོད་པའི་ཕྱོགས་སུ་ཞེན་པ་བྲལ། འབྲས་བུ་རང་སར་གྲོལ་ཙ་ན། འཁོར་འདས་མཚན་མ་རང་སར་གྲོལ། བླང་དོར་གཉིས་སུ་ཡོད་རེ་སྐན། འབྲས་བུའི་ཕྱོགས་སུ་རེ་དོགས་བྲལ། ཞེས་གསུངས་པས། ཡང་ཁོ་ན་རེ། བླ་མ་ལགས། བདག་ཆོས་བྱེད་པར་བློ་ཐག་ཆོད་རུང་། ཕ་མ་སོགས་གཉེན་གྱིས་ངོ་མ་ཆོག་པར་ཞེ་རང་མ་ཕུལ། ད་ཕ་མ་ལ་གནང་བ་བྱས་ནས་ཆོས་བྱེད་པས། བླ་མའི་ཕྱག་ཕྱིར་ཁྲིད་པར་ཞུ་ཞེས་པའི་ལན་དུ། རྗེ་བཙུན་གྱི་ཞལ་ནས། ཆོས་བྱེད་པ་ལ་འཁོར་བའི་ཉེས་དམིགས་བསམ་ནས། རང་གིས་ཐག་མ་བཅད་ན། གཞན་གྱིས་ངོ་སྲུང་བས་མི་ལང་། ཞེས་ཀ་ལ་ལང་གི་མགུར་འདི་གསུངས་སོ། དད་ལྡན་ལྷ་ཆོས་བྱེད་པ་རྣམས། ངོ་སྲུང་ཐག་པ་མ་བཅད་ན། མི་སེམས་བཟང་གིས་ག་ལ་ལང་། ཞེན་མེད་ཀྱི་སྡོང་བུ་མ་བྱས་ན། བསྙེན་བཀུར་སྒྲུབ་ཀྱིས་ག་ལ་ལང་། ཆོག་ཤེས་ཁྲེལ་བྱེད་མ་བྱས་ན། ནོར་རྫས་སོགས་ཀྱིས་ག་ལ་ལང་། བརྗོད་མེད་ཀྱི་དོན་གཅིག་མ་རྟོགས་ན། ཐ་སྙད་བརྗོད་ཀྱིས་ག་ལ་ལང་། དཔེ་མེད་དོན་གཅིག་མ་རྟོགས་ན། ཡིག་ནག་བྲིས་པས་ག་ལ་ལང་། རྐྱེན་ངན་གྲོགས་སུ་མ་ཤེས་ན། སྡུག་བསྔལ་སྤངས་ཀྱིས་ག་ལ་ལང་། སྡུག་བསྔལ་ལམ་དུ་མ་ལོང་ན། གཉེན་པོ་བསྟེན་གྱིས་ག་ལ་ལང་། རྣམ་རྟོག་ཆོས་སྐུ་མ་ཤེས་ན། དྲན་སྣང་བཀག་གིས་ག་ལ་ལང་། བྱ་གསུམ་རྒྱབ་ཏུ་མ་བསྐྱུར་ན། དགེ་རྩ་སྒྲུབ་པས་ག་ལ་ལང་། བྱར་མེད་བྱེད་མེད་མ་ཆོད་ན། བྱ་ལོ་སྒྲུབ་པས་ག་ལ་ལང་། ད་ལྟ་རྦད་ཀྱིས་མ་ཆོད་ན། ཁྲོ་བོའི་སྒྲུབ་པས་ག་ལ་ལང་། ད་ལྟ་བཙན་བྲོད་མ་བཏང་ན། ཤུགས་བྲོད་རེ་བས་ག་ལ་ལང་། ད་ལྟ་སེམས་རྩལ་མ་སྦྱོང་ན། ཞར་བྱུང་རེ་བས་ག་ལ་ལང་། ད་ལྟ་ཐག་ཆོད་མ་བཏང་ན། ཤེས་བྱ་བསམ་པས་ག་ལ་ལང་། ད་ལྟ་བརྡར་ཤ་མ་ཆོད་ན། ཕྱིས་ཡོང་དུ་རེ་བས་ག་ལ་ལང་། ཞེས་གསུངས་པས། ཁོ་ངེས་ཤེས་སྐྱེས་ཏེ། ཆོས་བྱེད་པར་ཐག་བཅད་ནས། ཕ་མས་ཀྱང་གནང་སྟེ། རྗེ་བཙུན་གྱི་ཕྱག་ཕྱིར་འབྲང་བ་ལ། དབང་དང་གདམས་པའི་སྨིན་གྲོལ་ལ་བཀོད་པ་དེ་ལ། སྐྱོ་སྒོམ་རས་པ་དང་དར་མ་དབང་ཕྱུག་བྱ་བའི་ཉེ་བའི་སྲས་གཅིག་བྱུང་བ་ཡིན་ནོ། སྤུ་རངས་སུ་རས་པ་དར་མ་དབང་ཕྱུག་དང་མཇལ་བའི་སྐོར་རོ།